ཨ་ནི་གོང་ས་མཆོག་གིས་རིའི་རྒྱལ་པོ་རི་རབ་མེད་གསུང་ཡ་དེ་གདོད་མ་ཉིད་ནས་མེད་གསུང་གི་ཡོད་དམ། ཡང་ན་དངོས་ཁམས་ཚན་རིག་པས་ཨེ་ཝོ་ལུ་ཤན་བྱེད་པའི་སྐབས་སུ་ནེ་ཅུ་རལ་སེ་ལེག་ཤན་དང་མུ་ཊེ་ཤན་གསུང་ཡོད་ལ། རང་བྱུང་གྱེས་འགྱུར་དང་འདེམས་སྒྲུག་རང་བྱུང་འདེམས་སྒྲུག་དང་གྱེས་འགྱུར། ཧོ་འདི་འདྲ་ཆགས་ནས་མེད་པ་བྱས་ན་མེད་ན་ཐོག་མ་ཉིད་ནས་མེད་པ་མེད་རེད་གསུང་ཡོད་ནི། མདུན་གྱི་གཞི་འདིར་གླང་ཆེན་ཡོད་མ་རེད། གླང་ཆེན་མེད་པ་དེ་མདུན་གྱི་གཞི་འདིར་ཡོད་རེད་པ། ཡོད་རེད་པས། ད་གླང་ཆེན་མེད་པ་དེ་ག་འདྲས་གྲུབ་ག་ག་གླང་ཆེན་ཡོད་ན་སྣང་དུ་རུང་བ་ལས། མདུན་གྱི་གཞི་འདིར། གླང་ཆེན་མི་སྣང་བའི་ཕྱིར། ད་སྣང་རུང་མ་ཡིན་པའི་གཏན་ཚིགས་བཀོད་པ་རེད་པ། སྣང་དུ་རུང་བ་གཅིག་ལ་ད་སྣང་གི་མེད་པ་ཡིན་དུས་ཙང་ནས་ཡོད་མ་རེད་ཟེར་གྱི་ཡོད་རེད་པ། ད་ག་བྱས་ཙང་ཀ་རིའི་རྒྱལ་པོ་རི་རབ་ཡོད་ན་སྣང་གི་ཡོད་རེད་པ། ཡང་རིའི་རྒྱལ་པོ་རི་རབ་ཡོད་རེད་དེ། དེ་དཔེ་ཡེ་ཤེས་ཀྱི་རང་བཞིན་ཞིག་རེད་ཟེར་ནས་ལབ་དགོས་བྱུང་ནས་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མྱོང་གི་ཡོད་པའི་སྐད་ཆ་རེད་པ། ངས་དེ་ཞུས་མེད་ལ། ཨ་ནི་ཚན་རིག་པས་ཌའི་ནོ་སོར་དེ་ཚོ་ཨེ་ཝོ་ལུ་ཤན་བྱས་ནས་མེད་པ་ཆགས་རེད་གསུང་བ་རེད་ལ། ཚན་རིག་པས་ཌའི་ནོ་སོར་ཡོད་ལ། སེམས་ཅན། ཐག་རིང་ཡོད་པར་ཐུབ་པ་ལ་ངེས་ན། སེམས་ཅན་དེ་ཚོ་སེམས་ཅན་ཡོད་ལ་ཌའི་ནོ་སོར། ཌའི་ནོ་སོར་ལབ་ནས་སེམས་ཅན་དེ་ཚོ་ཚན་རིག་པས་འཕེལ་འགྱུར་བྱས་ནས་མེད་པ་ཆགས་རེད་གསུང་བ་རེད། ཚན་རིག་པས་ཡོད་རེད་ཟེར་བ་རེད། ད་དེང་སང་དུས་ཚོད་འདི་ལ། དེ་ཚོ་ཁོ་ག་ལེ་ག་ལེ་འབྱུང་བ། འདི་ནང་བཞིན་རིའི་རྒྱལ་པོ་རི་རབ་དེ་དེང་སང་དུས་ཚོད་ལ་མེད་པ་ཆགས། འཇིག་པ་རེད་ཟེར། རིའི་རྒྱལ་པོ་རི་རབ་དེ་ཡོད་རེད་ཟེར། ཨོ་ད། ཨོ། ད་རིའི་རྒྱལ་པོ་རི་རབ་མེད་པ་ཆགས་པའི་ཤུལ་ཅིག་ད་ང་ཚོ་མཐོང་གར་འབྱོར་བ། སྔས་མ་ལྟོས་ཨ། སྔས་མ་འདི་དགེ་བཤེས་རབ་བརྟན། སེར་བྱེས་དགེ་བཤེས་རབ་བརྟན། མི་དཔེ་ཆ་ཡག་པོ་ཞེ་དྲག་ཡོད་རེད། ང་ཉེ་པོ་ཞེ་དྲག་ཡིན། ཟེར་ཨེ་ནི། དེ་དུས་ཨ་ད་ག་ས། ཟླ་བའི་སྒང་ལ་ཡ་ཐོག་མ་ཨ་ད་དེ་ད་ག་ས་རེད་ད། མི་འགྲོ་ཡ་ཅིག་བྱུང་བ་རེད་པ་ད། ཨོ་དེ་དུས་པར་དེ་འདྲས་ཐོན་སོང་ང་། ཟླ་བའི་སྒང་གི་པར་དེ་འདྲས། ངས་དགེ་བཤེས་རབ་བརྟན་ལ་བསྟན་པ་ཡིན། དེ་ཟླ་བའི་སྒང་ལ་རེད་ད་བྱས་པ་ཡིན། བྱས་པ་ནི་དགེ་བཤེས་རབ་བརྟན་ཁས་ལེན་གྱི་མི་འདུག་ཕལ་ཆེར་རི་རབ་ཀྱི་ཟུར་དུ་བ་ཅིག་ལ་བབས་མེད་འགྲོ་ཟེར་གི། ད་བུ་སུ་དོག་རེད་འདུག་ག་བསམ་བློ། ད་རི་རབ་ཡོད་ཤག་ཨ་ནི་ཟླ་བ་ལྷའི་གྲོང་ཁྱེར་རེད། ཟླ་བའི་ཁང་བཟང་སྒང་ལ་མི་འགྲོ་ཐུབ་ཀྱི་མ་རེད་བསམ་པས། ད་ཅིག་ག་སོ་ད་དེ་རྨོངས་དད་བརྩི་དགོས་ཤེས་ད། ད་རྨོངས་དད་བརྩི་དགོས་ཤེས་ད། ཅིག་དཔེ་ཆའི་ནང་ལ་བཤད་བཤད་པ་ད་དེ་གཙོ་བོ་བརྩིས་པ་མ་གཏོགས། ཅིག་ཕ་གིའི་དངོས་ཡོད་གནས་ཚུལ་བརྟག་དཔྱད་བཏང་ནས་ག་རེ་རྙེད་པ་དེ་ལམ་སང་ལས་སླ་བོ་ཅིག་བློ་ལ་མ་ཤོང་བ་བྱས། ད་དེ་རེད་པ། བྱས་ཙང་། རི་རབ་ཡོད་ནའི་རེད་མེད་ནའི་ཁྱད་ཀྱི་མི་འདུག་ག་ཁྱད་ཀྱི་འདུག་གས། ག་ཁྱད་མི་འདུག་ས་ཨེ་འདྲ་རེད། ད་རི་རབ་མེད་ན་རེད་པ། རི་རབ་ཁས་མ་བླངས་དུས་33་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། 33་མིན་ནས་རི་རབ་ཀྱི་རྩེ་མོ་ལ་བཞག་གི་ཡོད་རེད་པ། ཨེ་ནི་རྒྱལ་ཆེན་རིགས་བཞི་ཟེར་ཚུལ་དེ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་རེད། ཐལ་ཆ་གང་མི་འདུག་རྒྱལ་ཆེན་རིགས་བཞི་ཕལ་ཆེར་རྒྱ་མིས་གཙོ་བོ་ཅིག་བཤད་ཀྱི་ཡོད་མ་གཏོགས། དེ་ང་ཚོ་དེ་བཞག་ན་ཨེ་ཡིན་དེ་ག་འདྲ་ཡིན་ན་མི་ཤེས། རྒྱལ་ཆེན་རིགས་བཞི་རི་མོ་བྲིས་དུས་རྒྱ་མིའི་བཟོ་འདྲ་བྲིས་འདུག་ཨ། ག་འདྲ་ཡིན་ན་མི་ཤེས་དེ། ས་དེ་འདྲ་ཡིན་དུས། རྒྱལ་ཆེན་རིགས་བཞི་མེད་པ་གསེར་གྱི་རི་བདུན་མེད་པ་ཧ་ལས་ཡ་གང་མི་འདུག་ཨེ་ནི་རོལ་པའི་མཚོ་བདུན། ད་དེ་ཁྱད་ཀྱི་མི་འདུག་ད་དེ་ནས་ཨ་ཆ་ནི། ཨེ་ནི་རི་རབ་ཁོང་གསེང་ལ་ཡ་ལྷ་མ་ཡིན་ཡོད་ཟེར་བ་རེད། ཨེ་ནི་རི་རབ་མེད་ན་ལྷ་མ་ཡིན་ཡོད་མ་རེད། ལྷ་མ་ཡིན་མེད་ན་ལྷ་ལ་དམག་རྒྱག་མཁན་ཡོད་མ་རེད། ཡག་གི་རང་བཞིན་རེད། ཨེ་ནི། ད་33་ད་ཚངས་པ་བརྒྱ་བྱིན་དང་གཅིག་ཟེར་བ་གཅིག་ཤེས་དགོས་རེད། ད་དེ་ཏོག་ཙམ་མ་བདེ་ཆགས་ཀྱི་ཡོད་རེད། ད་འཐབ་བྲལ་ཡན་ཆད་དེ་དེ་རི་རབ་དང་འབྲེལ་ཡོད་མ་རེད་པ། དེ་ཁོ་སྐྱོན་མི་འདུག་བ། འཐབ་བྲལ་ཨེ་ནི་དགའ་ལྡན། དགའ་ལྡན་གྲོང་ལས་དགོན་པའི་ཚུལ་དུ་ཡར་འཕགས་ནས་ཨེ་ནི་རྗེ་བཙུན་བྱམས་པ་མགོན་པོས་མི་བཞུགས་གནས་བྱས་ནས་དགའ་ལྡན་བཤད་ཀྱི་ཡོད་རེད། དེ་ཐལ་ཆ་གང་མི་འདུག་བ། རེད་དང་། རི་རབ་མེད་ནས་དགའ་ལྡན་མེད་དགོས་མི་འདུག་བ། ཁོ་འཐབ་བྲལ་ཡན་ཆད་སྒང་ལ་ཕྱིན་པ་རེད་བ། རི་རབ་དང་འབྲེལ་མི་འདུག་བ། རེད་བ་ཡ། ད་དེ་གི་ངས་ཟེར་ང་ཏོག་ཙམ་མ་བསྡད་ཡོང་ཡ་དེ་ལྟ་འོ། ཅིག་སྲིད་པ་དང་པོ་ཆགས་པའི་ཁ་ཐུག་ལ་ཡ་ག་ས་ཁམས་གོང་མའི་ག་རེ་ཅིག་ཨེ་ནི་སེམས་ཅན་མར་སླེབས་བྱས་ཅིག་བྱུང་བ་རེད་ཟེར་སོགས་རོ། ཁ། སྣང་རུང་མ་ཡིན་ཟེར། འོ་ན་སྣང་དུ་རུང་བ་ཡང་མ་སྣང་རེད། རི་རབ་སྣང་རུང་མ་དམིགས་པ་བྱས། སྣང་དུ་རུང་བ། རི་རབ་ཀྱི་གྲིབ་ནག་དེ་སྣང་རུང་རེད་བ། གྲིབ་ནག་གང་ལས་ཡོང་པའི་གཞི་དེ་སྣང་རུང་མ་དམིགས་པ་བྱས། རེད་བ། མི་སྣང་མ་དམིགས་པ། ད་སྣང་རུང་མ་དམིགས་པ་ཟེར་བ་རེད། ད་གང་ལྟར་དེ་ག་ཚོད་ང་ཚོ་ཐུན་མོང་གི་ད་མཐོང་ཐུབ་ཡ་ཡོད་མ་རེད་ཟེར། འདི་རི་རབ་ཀྱི་གྲིབ་ནག་དེ་ང་ཚོ་མཐོང་གི་འདུག་བ། རི་རབ་གྲུབ་ན་གྲུབ་ན་དེ། ང་ཚོ་དེ་འཛམ་བུ་གླིང་ཡ་གཉིད་སྐྱིད་པོ་བྱས་ཉལ་བའི་ཁ་ཐུག་ལ་ཡ་ཉི་མ་རི་རབ་ཀྱི་བྱང་ལ་ཡོད་པ་བྱས། འདི་གྲིབ་ནག་རི་རབ་ཀྱི་གྲིབ་ནག་དེ་ང་ཚོ་ད་ཕོག་བསྡད་ཡོད་རེད་པ། ནི་མཚན་མོ་རེད་པ། རི་རབ་དེ་ནང་དུ་རུང་ནང་དུ་རུང་བ་མ་ཡིན་ཟེར་གོ་མི་རུང་། ནང་དུ་རུང་བ་མ་ཡིན་ཟེར་ལ་ཞིག་ལ་ཞིག་ཟེར། བྱས་ཙང་ཀ་སྣང་དུ་རུང་བ་མ་དམིགས་དུས་མི་སྣང་དུས་མེད་པ་རེད་པ། ལ་ཞིག་བཤད་ཡོད་ལ་ཞིག་བཤད་མ་རེད་ཟེར། དམྱལ་བ་དང་ཡི་དྭགས་དེ་ཚོ་སྣང་དུ་རུང་བ་མ་རེད་ཟེར། མི་སྣང་ག་ཡང་ན་སྣང་དུ་ནང་དུ་རུང་མ་དེ་ལ་ཞིག་བཤད་ཡོད་ཟེར། ག་ས་ག་གསུངས་རེད། ཡིན་མིན་མ་ཡིན། སྣང་དུ་རུང་ཡོད་ན་སྣང་དུ་ཡོད་ན་སྣང་དུ་རུང་དུ་མ་ཁྱབ་ཟེར། ཡོད་ན་སྣང་དུ་རུང་ན་རུང་བ་ཡིན་ན་མ་ཁྱབ་དགོས་ཟེར། རི་རབ་ཡོད་ན་ཡང་སྣང་དུ་མི་རུང་བ་རེད་ཟེར། དེ་ཁག་པོ་རེད། དེ་ཁག་པོ་རེད། ནི་དེ་ཚིག་མ་རེད་ད། ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ནི་སྒྲ་མི་སྙན་བཤད་ཡིན་དུས་ཙང་ནི་སྒྲ་མི་སྙན་ན་ཚེ་སྟོང་སྟེ་ཟེར་བཤད་དགོས་རེད། ནི་སྒྲ་མི་སྙན་ས་ཆའི་ངོས་ནས་བཤད་པ་ཡིན་ན་ཨ་མི་རི་ཀ་བྱང་སྒྲ་མི་སྙན་རེད། ནི་ཨ་མི་རི་ཀའི་མི་ཚོ་ལོ་སྟོང་ཕྲག་བསྡད་ཀྱི་མི་འདུག་བ། ག་ཚ་དམྱལ་བརྒྱད་དང་གྲང་དམྱལ་བཤད་པ་རེད་བ། ཚ་བཤད་པ་རེད་བ། ག་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། དེ་འོག་སྟོང་ཕྲག་20་ན་མནར་མེད་པའོ་ཞེས་གསུངས་པ་ནང་བཞིན་རྡོ་རྗེ་གདན་གྱི་འོག་ལ་མ། སྟོང་ཕྲག་20་ཕྱིན་པའི་མཚམས་ལ་ནི་དམྱལ་བ་ཡང་སོས་ཡོད་རེད་ཞེས་གསུང་ཡ་དེ། སྒྲ་ཇི་བཞིན་པ་ཁས་བླངས་ན་ཁག་པོ་ཞིག་རེད། དཔག་ཚད་སྟོང་ཕྲག་20་དེ་ངས་ཚད་ཞིབ་ཕྲ་དེ་རྒྱག་ཡ་མ་བྱུང་སྟེ། འཛམ་བུ་གླིང་ཧྲིལ་མོ་འདི་གི་ཐད་ཀར་མར་དཔག་ཚད་སྟོང་ཕྲག་20་ཕྱིན་པ་ཡིན་ན་ཕལ་ཆེར་ཨ་མི་རི་ཀའི་སྒང་དུ་བ་ཕལ་ཆེར་སླེབས་མེད་འགྲོ། ནི་དམྱལ་བ་ཡང་སོས་དེ་ཨ་མི་རི་ཀའི་མགོའི་དུ་མ་དང་ཁྱེད་རང་ཚོ་ནི་ཨ་མི་རི་ཀ་ཞིབ་ཞིབ་བསྡད་དེ་བར་ད་ཁྱེད་རང་ཚོ་དམྱལ་བ་ཡང་སོས་ནས་ཡོང་བར་ཟེར་ཡིན། ས་དེ་ཚོ་གྲས་མངོན་པ་མཛོད་ནས་བཤད་པ་དེ་ཚོ་གྲས་སྒྲ་ཇི་བཞིན་པ་ཁས་བླངས་དགོས་བྱུང་ན་ཞེ་དྲག་ཁག་པོ་རེད། ནི་ལྷག་དོན་ཉི་ཟླ་ལྷུན་པོའི་ཞལ་ནས་དཔག་ཚད་50་ཐལ་ཟེར་དེ་ད་མངོན་སུམ་ལ་ཉོན་ཡོང་གི་འདུག་བ། ཚེ་འདི་འདྲ་ཡིན་དུས་ད། དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུང་གི་ཡོད་པ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་ཡོང་གི་མེད་ན་མངོན་སུམ་ལ་སྙོན་པ་བྱུང་ན་སྨྲ་བ་པོ་ཚད་མའི་སྐྱེས་བུ་བཞག་ཤེས་ཀྱི་མ་རེད། དེ་ཐལ་ཆ་ཁེལ་མི་འདུག་བ། རི་རབ་མེད་ནའི་མེད། རི་རབ་ཀྱིས་ང་ཚོ་སྐྱོབ་ཀྱི་ཡོད་ན་ད་ཡང་རི་རབ་མེད་ན་ཏོག་ཙམ་ཅིག་དེ་རེད་དེ། ནི་དེ་ག་གེ་རི་རབ་ཕན་ག་གེ་མི་འདུག་བ། བྱས་ཙང་ང་དེ་སེམས་ཁོག་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་དཔེ་དངོས་གནས་རྩ་བ་རེད་པ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རེད། ད་དེ་སུ་གཅིག་གིས་གཡོ་འགུལ་ཐེབས་ཐུབ་ཀྱི་མ་རེད། ཚན་རིག་པ་ད་མ་འོངས་པ་ལ་ལོ་བརྒྱ་ཕྲག་སྟོང་ཕྲག་གི་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ནའི་དེ་བཞིན་ནོ་རེད། དེ་བཞིན་ནོ་ཟེར་ཡ་ཅིག་ངོ་མཚར་སྐྱེ་བསྡད་ཀྱི་རེད་མ་གཏོགས་སུ་གཅིག་གིས་དེ་ག་སོག་རེད་བོད་ཀྱི་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད། ད་འདི་སངས་རྒྱས་པའི་ཆོས་ཀྱི་ཞག་རྩི། སོ་སོ་རང་ལ་ཆ་བཞག་ནས་ཁ་ཡོད་ལག་ཡོད་ཀྱི་ནུས་པ་ཐོན་མཁན་རེད་དང་། དཔེར་ན་ང་ཆ་བཞག་ན་སྟོང་ཉིད་ལྟ་བ་ཕལ་ཆེར་རྟོགས་ཡོད་པའི་བཟོ་ཞིག་རེད། བྱང་ཆུབ་སེམས་ཕལ་ཆེར་སྐྱེས་ཡོད་པའི་བཟོ་ཞིག་རེད། ད་རྩོལ་བཅས་ཀྱི་མྱོང་བ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཕལ་ཆེར་སྐྱེས་ཡོད་པའི་བཟོ་ཞིག་རེད། ད་ལྟ་དེ་ཚོར་གྱི་འདུག་ག་དངོས་སུ་བོད་ཀྱི་སེམས་ལ་རྣམ་རྟོག་ལ་འགུལ་སྐྱོད་ཐེབས་ཀྱི་ཡོད་པ་དེ་དངོས་སུ་ཚོར་གྱི་འདུག་ག་བྱས་ཙང་ད་ཞི་གནས་ཀྱི་ད་སེམས་རྩེ་གཅིག་པ་དེ་ར་ཡོད་མ་རེད། ཙང་གལ་ཏེ་རིམ་པས་རིམ་པས་ཀྱི་ཅིག་སེམས་རྩེ་གཅིག་པ་དེ་གོ་རོ་ཅིག་བྱུང་བ་ཡིན་ན། ཏིང་ངེ་འཛིན་གྱི་ནུས་པ་རུ་གོ་རོ་བྱུང་བ་ཡིན་ན། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཐུབ་ཡག་གི་རེ་བ་ཡོད། དེ་ཐོབ་ན་ང་སྦྱོར་ལམ་ཐོབ་ཀྱི་ཡོད་རེད། ཚོགས་ལམ་ཆུང་ངུ་ཕལ་ཆེར་སླེབས་ཡོད་རེད། ད་དེ་ནས་ཡང་ཨ་ནི་སྦྱོར་ལམ་ཐོབ་ཡག་ཅིག་ངས་དེ་རེ་བ་རྒྱག་གི་ཡོད་རེད། ད་ཤེས་རབ་སྙིང་པོའི་ནང་ལ་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ག་ཏེ་དང་པོ་དེ་ཕལ་ཆེར་ངས་མཚམས་ལ་སླེབས་ཡོད་རེད། ད་ཞི་གནས་ཏིང་ངེ་འཛིན་གྱི་ཉམས་ལེན་རུ་ཨོ་ཙི་བྱུང་བ་ཡིན་ན་ཨ་ནི་ག་ཏེ་གཉིས་པ་དེ་སླེབས་ཐུབ་ཡག་ཅིག་གི་ང་དེ་རེ་བ་རྒྱག་གི་ཡོད་རེད། ད་དེ་ཁ་ཡོད་ལག་ཡོད་རེད་འདུག་བ། རི་རབ་ཡོད་ནའི་ཡོད་མེད་ནའི་མེད་ཁྱད་ཁྱད་མི་འདུག་བ། ང་དེ་འདྲ་བསམ་གི་ཡོད་ད་རིན་པོ་ཆེ། ཨེ་དེ་ཚེ་ལོ་6000་ཚེ་ལོ་8000་ཟེར་ཚུལ་འདྲ་ཡོད་ནའི་ཡོད་མེད་ནའི་མེད། གང་ལྟར་ང་རང་ཚོ་ད་ལྟ་དངོས་སུ་མཐོང་བསྡད་ཡག་གི་འཛམ་བུ་གླིང་གནས་སྟངས་འདི་བདེན་བཞིའི་ཐོག་ནས་འགྲེལ་བཤད་རྒྱག་ཡག་བདེན་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡག་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། དེ་གལ་ཆེ་འདུག་བ། ཨ་ནི། སུམ་ཅུ་རྩ་གསུམ་མེད་པ་ཆགས། ཨེ་ནི་ལྷ་དབང་པོ་བརྒྱ་བྱིན་རེད་པས་ཅིག་ཡོད་རེད་བ། ཨེ་ནི་དེ་ཨེ་ནི་སྡོད་ས་ཟེར་གྱི་མེད་པ་ཆགས་པ་ཡིན་ནའི་ཐལ་ཆ་ཟེར་གྱི་མི་འདུག་བ། ཨེ་ནི་བརྒྱ་བྱིན་གྱི་ཨེ་ནི་བཞོན་པ་གླང་པོ་ཆེ་ས་ལ་རབ་བརྟན་གྱིས་ལྷ་མ་ཡིན་གྱི་རྡོ་ཡིན་ན་ཞིག་འཕངས། དེ་ཆུ་ཙ་ནས་ཨེ་ནི་བརྒྱ་བྱིན་གྱི་བཞོན་པ་ས་ལ་རབ་བརྟན་གྱི་སྣ་ཁུག་ཡིན་ན་ཞིག་གིས་དེ་ཕར་ཨེ་ནི་རྡོ་དེ་ཕར་པས་སྡུག་གཡུག་དུས་ཙ་ནས་པས་སིལ་བུ་ཡིན་ན་ཆགས་ནས་ཨེ་ནི་ང་ཚོ་ཐལ་ཤ་འཁོར་ཡ་དེ་དེ་རེད་ཟེར་ཡོང་ང་། དེ་གླེན་རྟགས་སྐད་ཆ་རེད། ག་གེ་ཤེས་ཀྱི་མེད་པའི་རྟགས་རེད། གླིང་རིན་པོ་ཆེ་བཞུགས་པའི་ཁ་ཐུག་ལ་ཡ། ངས་ཉི་མ་གཅིག་མ་གཞི་དུས་དུས་ལ་ཡ་གཅིག་གཏོང་ཕོད་སོར་བཞུགས་ཀྱི་ཡོད་རེད། ཨ་ནི་བྱང་ཆུབ་སེམས་སྐོར་རྒྱལ་སྲས་ཁྲི་བྱང་རིན་པོ་ཆེ་ཐུན་མོང་མ་ཡིན་པ་ཡོད་རེད། བློ་སྦྱོང་གི་དངོས་གནས་བསྟན་པའི་བདག་པོ་རེད། གཞན་དང་མི་འདྲ་ཞིག་ཡོད་རེད། བདག་གཞན་མཉམ་བརྗེའི་སྐོར་དེ་ཚོ་ཞེ་པོ་ཅིག་ཡོད་རེད། སྟོང་ཉིད་ལྟ་བའི་སྐོར་ལ་ཡུན་ཙམ་ཞིག་གླིང་རིན་པོ་ཆེ་ཡང་ཐུན་མོང་མ་ཡིན་པ་རེད། སོང་ཙང་ནི་ངས་ཉི་མ་གཅིག་གླིང་རིན་པོ་ཆེ་ལ་ཡ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་ཅིག་གཏོང་ཕོད་རུ་ཅིག་ཞུས་པ་ཡིན། ཡུན་ཙམ་ཞིག་འདི་གསན་བྱས། ད་རིང་པོར་མི་ཐོགས་པར་ནང་གི་རྣལ་འབྱོར་པ་ཆགས་པ་འདུག་འདི་གསུངས་རེད། ཙང་ང་རེ་བ་རུ་ཏོག་ཙམ་བྱེད་པ་ཨམ་ཅོག་ཀྲོང་ཀྲོང་བྱས་ད་ནང་གི་རྣལ་འབྱོར་པ་ཆགས་ཀྱི་མེད་འགྲོ་བསམ་དྲན་གི་རེད། ངས་བཤད་པའི་དཔེ་ཆ་ནང་དེ་འདྲ་མི་འདུག་ག་ཁྱེད་རང་ཚོ་ལ་དྭགས་ཀ་དེ་འདྲ་བཤད་ཀྱི་ཡོད་ན་གང་ཤེས། ད་དེ་རེད། ཁྱོད་མུ་སྟེགས་ཅན་མ་ཡིན་ནམ། མུ་སྟེགས་ཅན་ཞུགས་པ་མ་ཡིན་ནམ། ཕ་བསད་པ་མ་ཡིན་ནམ། མ་བསད་པ་མ་ཡིན་ནམ། དགྲ་བཅོམ་པ་བསད་པ་མ་ཡིན་ནམ། དགེ་འདུན་གྱི་དབྱེན་བྱས་པ་མ་ཡིན་ནམ། དེ་བཞིན་གཤེགས་པ་ལ་ངན་སོང་གི་ཁྲག་ཕྱུང་བ་མ་ཡིན་ནམ་ཞེས་སོགས་ད་དེ་ཚོ་འདུག་ག་མ་གཏོགས་རིགས་རུས་ཀྱི་སྐད་ཆ་ཕལ་ཆེར་ཡོད་མ་རེད། དེ་དང་། དེ་བཅོམ་ལྡན་འདས་རང་གིས་དངོས་སུ་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དེ་བཅོམ་ལྡན་འདས་ཀྱིས་དགག་པ་བསྐྱོན་འདུག་བ། ཨ་ནི། ངའི་བསྟན་པ་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན། ཨ་ནི་ག་རེ། འདྲེ་རྒན། དགྲ་བཅོམ་པ་དེ་ག་ས། ཉེ་བར་འཁོར། འདྲེ་རྒན། དེ་སྐྲ་བྲེག་མཁན་རིགས་དམན་པར་བརྩི་གི་འདུག་བ། འདྲེ་རྒན་ཉེ་བར་འཁོར། འདྲེ་རྒན་གྱི་བུ་ཉེ་བར་འཁོར་ལ། དེ་དུས་ག་ནི་རྒྱལ་པོ་ཞིག་གི་མིང་ནས་མར་གསུངས་ནས་རྒྱལ་པོས་ཨ་ནི་འདྲེ་རྒན་ཉེ་བར་འཁོར་གྱི་ཨ་ནི་ཞབས་ལ་ཡ་མགོ་བོས་གཏུག་གི་རེད། རིགས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱལ་པོས་ཨ་ནི་རིགས་དམན་ཨ་ནི་འདྲེ་རྒན་ལ་ཕར་ལག་པ་འཆང་མ་རེད་པ་ད། ས་འདི་འདྲ་ཡིན་དུས་ཙང་ནས་འདི་བཅོམ་ལྡན་འདས་ཀྱིས་དཔེ་མཐའ་གཅིག་ཏུ་གསུངས་ཡོད་ད། ས་འདི་འདྲ་ཡིན་དུས་ཙང་ནས། ཁ་སང་ངས་མི་ག་ལབ་པ་ཡིན་ད། སྔ་མོ་ང་རྒྱ་ནག་ལ་ཡོད་དུས་ཙང་ནས་པེ་ཅིན་ལ་ཡ། སྤྱི་ལོ་1954་ལོ་མཇུག་ང་ལྔའི་ལོ་འགོ་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་ང་པེ་ཅིན་ལ་བསྡད་པ་རེད། དེ་དུས་ཙང་ནས་མའོ་ཙེ་ཏུང་ཨ་ནི་ང་ཚར་མང་པོ་ཐུག་ཡོད་རེད། ཅིག་མི་དངོས་གནས་ཅིག་གསར་བརྗེ་པ་རེ་བོ་ལུ་ཤི་ན་རི་རེད་རེད་ལ། གཞན་དང་མི་འདྲ་ཅིག་ཡོད་རེད་ད། ང་གཉིས་འཆམ་པོ་ཞེ་པོ་ཡོད། ངས་མའོ་ཙེ་ཏུང་ལ་ཅིག་ཧ་ལམ་པཱ་ལགས་ཀྱི་འདུ་ཤེས་བཞག་པ་ཕའི་འདུ་ཤེས་བཞག་མའོ་འདུ་ཤེས་སླེབས་ཡོང་གི། མའོ་ཙེ་ཏུང་གིས་ང་བུའི་འདུ་ཤེས་བཟོ་བཞག་བྱས་ཨ་ནི་འཆམ་པོ་བཞག་ཡོད། བྱས་ནས་ཨ་ནི། སྐབས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེའི་ཚེ་དེ་དུས་རྒྱ་གར་ལ་ཡ་རིགས་རུས་ཀྱི་སྐད་ཆ་ཞེ་དྲག་བཤད་བསྡད་ཡ་དེ་བཅོམ་ལྡན་འདས་ཀྱིས་ངོ་རྒོལ་གནང་བ་རེད། བྱས་ཙང་བཅོམ་ལྡན་འདས་ཨ་ནི། དེ་རེད། རེ་བོ་ལུ་ཤི་ན་རི་རེད། གསར་བརྗེ་པ། འོ་དེ་འདྲ་རེད། དེ་འདྲ་བཤད་མྱོང་བ། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་ཀྱི་ནང་ལ་རིགས་རུས་སྐད་ཆ་ཁྱོན་ནས་ཡོད་མ་རེད། ང་ཚོ་རྒྱ་གར་ཡ་རིགས་རུས་སྐད་ཆ་བཤད་ནས་ཅིག་ཨན་ཊ་ཆ་བལ་ཅིག་དེ་འདྲའི་གི་ཅིག་སྐད་ཆ་བཤད་དེ་ཕལ་ཆེར་དེ་རེད་ཤག་ཕིའུ་ཌལ་སིས་ཊམ། དེ་ཞིང་བྲན་ལམ་ལུགས། ཞིང་བྲན་ལམ་ལུགས་ཀྱི་ད་བག་ཆགས་ཕལ་ཆེར་རེད། ཞིང་བྲན་ལམ་ལུགས་ཀྱི་ཨེ་ནི་ཅིག་བི་གའི་ཞིང་བདག་ཅིག་ཉམས་ཅིག་མཐོ་རིམ་དེ་ཚོ་གྲས་དེ་དམིགས་བསལ་གྱི་ཐོབ་ཐང་ཡོད་བསྡད་པའི་བཟོ་འདྲ་ཅིག་ཨེ་ནི་རིགས་དམན་པ་དེ་ཡིན་དེ་ད་དམིགས་བསལ་ཐོབ་ཐང་གི་ད་རང་བཞིན་གྱི་ད་ཡོང་ཡ་མེད་པའི་བཟོ་འདྲ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་དེ་ཡིན་དེ་ཚེ་གཡོག་བསྐུལ། དེ་ངན་ལས་བསྐུལ་འདུག་བྱས་ཅིག་ས་དེ་འདྲ་ཡིན་དུས། ཆོས་ཕྱོགས་ཀྱི་ཐོག་ནས་ཅིག་གྲལ་རིམ་གྱི་སྐད་ཆ་སོགས་ཀྱི་འདུག་སེ་ཡོང་དུས་ཙང་ནས་ཨེ་ནི། དུས་རབས་20པའི་ལོ་རྒྱུས་ནང་ལ་བལྟས་ན་ཨེ་ནི་French Revolution ཡོང་ཡ་དེ་སྐབས་French Revolution གྱི་ཆོས་ལ་གི་ རྒྱལ་པོ་དང་དེ་ཡི་དེ་ངོ་རྒོལ་བྱས་ད་ཨ་ནི་ཆོས་ཕྱོགས་ཐོག་ལ་ངོ་རྒོལ་བྱས་བྱུང་འདུག་བ། ཨ་ནི་བོལ་ཤི་བིག་རེ་བོ་ལུ་ཤན་ཨུ་རུ་སུ་ལ་ཡ་དེ་ཡོང་པའི་ཁ་ཐུག་ལ་ཛར་ལ་ངོ་རྒོལ་བྱས་ད་ཨ་ནི་ཆོས་ཕྱོགས་ཐོག་ལ་ངོ་རྒོལ་བྱས་བྱས་ཀྱི། གཞུག་གུ་གསར་བརྗེ་དེ་ཚོའི་གྲས་ཀྱི་ཆོས་ཕྱོགས་ཐོག་ལ་ཏོག་ཙམ་དེ་ཡོད་དེ་ངས་སོར་ཆགས་ཀྱི་ཡོད་རེད། དེ་ངས་ནམ་རྒྱུན་འདུག་བཤད་ཀྱི་ཡོད། དེ་ཆོས་ལ་ངོ་རྒོལ་བྱ་ཡོང་ཤེས་ཀྱི་མ་རེད། ཆོས་ཟེར་ན་བྱམས་སྙིང་རྗེ་རེད། དེ་ལ་སུས་ངོ་རྒོལ་བྱེད་ཀྱི་རེད། ད་ཆོས་ལ་ངོ་རྒོལ་གྱི་རྣམ་པ་ཐོན་བསྡད་དེ། Institution, religious institution། ཆོས་ཕྱོགས་ཀྱི་སྒྲིག་འཛུགས། དེ་ཚོའི་གྲས་དེ་ཕིའུ་ཌལ་སིས་ཊམ་དང་འབྲེལ་བ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གསར་བརྗེ་ལངས་ནས་ཕིའུ་ཌལ་སིས་ཊམ་གཏོར་བཤིག་བཏང་པའི་ཁ་ཐུག་ལ་ཡ་ཕིའུ་ཌལ་སིས་ཊམ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆོས་ཕྱོགས་ཀྱི་ཨིན་སི་ཊི་ཊུ་ཤན་དེ་དེ་ད་ངོ་རྒོལ་བྱེད་དགོས་བྱེད་རེད་བ། ས་དེ་འདྲ་ཡིན་དུས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། There is some kind of ག་ཚོད་impression, anti-religion. Actually, how can even animal appreciate love, compassion? So then any human being impossible to against the love. But the institution of religion, unfortunately, become exploiter and supporting feudal system. So it is really reasonable against that kind of religious institution. རོ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་རིགས་རུས་སྐད་ཆ་བཤད་དེ་ཚེ་གཡོག་དང་འབྲེལ་བ་འདུག། དེ་ཨེ་ནི་ཞིང་བྲན་ལམ་ལུགས་དང་འབྲེལ་བ་ཡོད་རེད། ད་དེ་རིང་ཁ་སང་རྒྱ་གར་ནང་ལོགས་ལ་ངས་འདི་ཞེ་པོ་ཅིག་གི་ད་འབད་རྩོལ་བྱེད་བསྡད་ཀྱི་ཡོད། ཡེ་ཤུའི་བླ་མ་དེ་འདྲ་ཁ་སང་ཡེ་ཤུ་ས་ཧིན་དུ་གི་བླ་མ་དེ་འདྲ་ང་མང་པོ་ཐུག་གི་ཡོད་རེད། ཨེ་ནི་མཁས་དབང་དེ་འདྲ་ཐུག་གི་ཡོད་རེད། ད་རྒྱ་གར་ལ་ཡ་ཅིག་རིགས་རུས་ཀྱི་སྐད་ཆ་ཡ་དེ་ང་ཚོ་ཡིན་གཅིག་མིན་གཅིག་མེད་པ་བཟོ་དགོས་ཀྱི། དེ་ཡ་ཅིག་རྐང་པའི་ག་སོགས་རེད། ལམ་སྟོན་དབུ་ཁྲིད་ཡ་དེ་ཨེ་ནི་བླ་མ་ཚོས་གནང་དགོས་འདུག། ངས་དེ་བཤད་བསྡད་ཀྱི་ཡོད།